ལྷན་རྒྱས་སྐུ་ཁམས་བཟང་། བོད་ཀྱི་བརྙན་འཕྲིན་གྱི་ཉིན་རེའི་བོད་སྐད་གསར་འགྱུར་གྱི་ལས་རིམ་དེ་འགོ་འཛུགས་ཞུ་རྒྱུ་ཡིན། ད་རིང་ནི་བོད་རྒྱལ་ལོ་2153 རབ་གནས་མེ་རྟ་ལོའི་བོད་ཟླ་དྲུག་པ་ཆུ་སྟོད་ཟླ་བའི་ཚེས་པ་21་དང་ཕྱི་ལོ་2026་ལོའི་ཟླ་བ་8་པའི་ཚེས་4་རེས་གཟའ་མིག་དམར་རེད། རེས་གཟའ་མིག་དམར་ཉིན་གྱི་གསར་འགྱུར་ལས་རིམ་འདིའི་ནང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཆོལ་གསུམ་བོད་མི་ཡོངས་ནས་རྒྱལ་བའི་བསྟན་པ་དར་ཞིང་རྒྱས་པ་ལ་ཧུར་ཐག་གནང་དགོས་པའི་བཀའ་སློབ་ཕེབས་པའི་སྐོར་དང་། བོད་མི་མང་སྤྱི་འཐུས་ལྷན་ཚོགས་ནས་རྒྱ་ནག་གི་མི་རིགས་མཐུན་སྒྲིལ་ཡར་ཐོན་སྐུལ་འདེད་ཀྱི་ཁྲིམས་ཡིག་དང་འབྲེལ་རྒྱལ་སྤྱིའི་སྤྱི་ཚོགས་ལ་ཡོངས་ཁྱབ་ཞུ་སྐུལ་གནང་བའི་སྐོར། དཔལ་ལྡན་དཔལ་འབྱོར་བཀའ་བློན་མཆོག་གིས་བོད་མིའི་སྒྲིག་འཛུགས་ཀྱི་གློག་འཕྲུལ་ཡིག་ཚགས་ཐོན་རིམ་གཉིས་པ་དེ་དབུ་འབྱེད་གནང་བའི་སྐོར། ཆེ་བསྟོད་བརྡ་ཆའི་གཏན་འབེབས་ལྷན་ཚོགས་ཐེངས་43་པ་ལེགས་གྲུབ་ཟིན་པའི་སྐོར། ཤེས་རིག་ལས་ཁུངས་ཀྱི་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་སློབ་གསོའི་གོ་རྟོགས་ལས་རིམ་ལེགས་གྲུབ་བྱུང་བའི་སྐོར་བཅས་ཞུ་གི་ཡོད། གསར་འགྱུར་རྒྱས་པ་མུ་མཐུད་ནས་གཟིགས་རོགས་གནང་། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བོད་ཆོལ་ཁ་གསུམ་གྱི་བོད་མི་ཡོངས་ནས་རྒྱལ་བའི་བསྟན་པ་དར་ཞིང་རྒྱས་པ་ལ་ཧུར་ཐག་གནང་དགོས་པའི་བཀའ་སློབ་ཕེབས་འདུག། དེ་ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཁ་སང་སྤྱི་ཟླ་8་པའི་ཚེས་3་རེས་གཟའ་ཟླ་བའི་ཉིན་ལ་དྭགས་ཞི་བའི་ཚལ་གྱི་ཕོ་བྲང་དུ་ཧི་མ་ལ་ཡའི་ནཱ་ལེནྡྲའི་ནང་པའི་སྲོལ་རྒྱུན་ལྷན་ཚོགས་ཀྱི་ཚོགས་མི་དང་ལ་དྭགས་ཀྱི་སྐུ་སྲུང་བའི་ནང་མི་དང་ནང་བཞིན་བོད་རིགས་དང་ཕྱི་རྒྱལ་བ་སོགས་དད་ལྡན་པ་མི་གྲངས་400་ལྷག་ལ་ཐུགས་བརྩེ་བ་ཆེན་པོས་མང་མཇལ་བཀའ་དྲིན་བསྩལ་ཡོད་པ་དང་། མང་མཇལ་ཁྲོད་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བོད་ཆོལ་ཁ་གསུམ་གྱི་བོད་མི་ཡོངས་ནས་རྒྱལ་བའི་བསྟན་པ་དར་ཞིང་རྒྱས་པ་ལ་ཧུར་ཐག་གནང་དགོས་པའི་བཀའ་སློབ་ཕེབས་འདུག། གང་ལྟར་རྒྱ་བོད་ཧོར་གསུམ་གྱི་ས་ཁུལ་དེ་ངས་བསྟན་པའི་ཁུར་བླངས་ཀྱི་ཡོད་རེད། ཤེས་སོང་ང་། ཨ་ནི་ང་རང་ཚོ་བོད་རིགས་ནི་གཅིག་པ་རེད། དེ་འདྲ་ཡིན་དུས་བོད་ཆོལ་ཁ་གསུམ་གྱི་མི་མང་ཚང་མ་ལོག་གི་ཅིག་བསྟན་པ་ཅིག་ཕྱོགས་བཅུར་རྒྱས་ཐུབ་ཡ་ཅིག་གི་ཨ་ནི་ངས་ཡི་འགོ་ཁྲིད། མི་མང་ཚོས་རྒྱལ་བའི་བསྟན་པ་དར་ཞིང་རྒྱས་པ་ཅིག་གི་སེམས་ཁུར་ཚང་མ་ལོག་ལ་ཡོད་རེད། བྱས་ཙང་ཨ་ནི་ཧུར་ཐག་བྱེད་ཨ། ཕྱོགས་མཚུངས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བསྟན་པ་དང་འགྲོ་བའི་དོན་དུ་གང་ཉིད་ཀྱིས་ཐུགས་བསྐྱེད་གནང་བ་བཞིན་ཧི་མ་ལ་ཡའི་རི་རྒྱུད་ཀྱི་དད་ལྡན་མང་ཚོགས་ནས་ཀྱང་ནང་པ་སངས་རྒྱས་པའི་ཆོས་ཀྱི་ཉམས་ལེན་ཐོག་ལ་འབད་འབུངས་དགོས་པའི་བཀའ་སློབ་སྩལ་འདུག། བྱས་ཙང་ངས་ད་བསྟན་པ་དང་འགྲོ་བའི་དོན་དག་ལ་ཧུར་ཐག་པ་ད་ངས་བྱེད་ཀྱི་རེད། ང་རང་ཚང་མ་ལོ་ཕྱར་བ་གྲུ་འདེགས་བྱས་ནས་ཧུར་ཐག་པ་ད་བྱེད་ཤོག་ཨ། ཤེས་སོང་། ངས་འགོ་ཁྲིད། ཁྱེད་རང་ཚང་མ་ལོག་གི་ཨ་ནི་སངས་རྒྱས་པའི་ལྟ་གྲུབ་ཀྱི་ཆོས་ཉམས་ལེན་བྱེད་ཡ། ལྷག་པར་སྙིང་རྗེ་ཉམས་ལེན་བྱེད་ཡ་དེ་ཚང་མས་ཧུར་ཐག་བྱེད་ཤོག་ཨ། ད་རེས་བཀྲ་ཤིས་བདེ་ལེགས། གཞན་ཡང་མང་མཇལ་ཁྲོད་དུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གཞན་ཕན་དང་སེམས་པ་བཟང་པོའི་གལ་གནད་སྐོར་ལ་བཀའ་སློབ་ཡང་སྩལ་ཡོད་པ་རེད། བོད་མི་མང་སྤྱི་འཐུས་ལྷན་ཚོགས་ནས་རྒྱ་ནག་གཞུང་གི་མི་རིགས་མཐུན་སྒྲིལ་ཡར་ཐོན་སྐུལ་འདེད་ཀྱི་ཁྲིམས་ཡིག་ཟེར་བ་སྤྱི་ཟླ་7་པའི་ཚེས་1་ནས་ལག་བསྟར་འགོ་འཛུགས་དང་འབྲེལ། རྒྱལ་སྤྱིའི་སྤྱི་ཚོགས་ནས་འགྲོ་བ་མིའི་ཐོབ་ཐང་དང་རིག་གཞུང་སྣ་མང་གི་རང་བཞིན། ཆོས་དད་རང་དབང་། བོད་རྒྱའི་དཀའ་རྙོག་ཞི་བའི་ལམ་ནས་སེལ་རྒྱུར་རྒྱབ་སྐྱོར་ཡོང་བའི་ཡོངས་ཁྱབ་ཞུ་སྐུལ་གནང་ཡོད་པ་རེད། དེ་ཡང་དཔལ་ལྡན་ཚོགས་གཙོ་སྒྲོལ་མ་ཚེ་རིང་མཆོག་གི་མཚན་ཐོག་ནས་རྒྱལ་སྤྱིའི་གཞུང་དང་གྲོས་ཚོགས་འཐུས་མི། མཉམ་འབྲེལ་རྒྱལ་ཚོགས། འགྲོ་བ་མིའི་ཐོབ་ཐང་ཚོགས་པ་ཁག་ཆོས་ལུགས་ཁག་གི་དབུ་ཁྲིད། བོད་དོན་རྒྱབ་སྐྱོར་བ་ཡོངས་ལ་རྒྱ་ནག་གི་མི་རིགས་མཐུན་སྒྲིལ་ཡར་ཐོན་སྐུལ་འདེད་ཀྱི་ཁྲིམས་ཡིག་ཟེར་བ་དེ་རྒྱ་ནག་གི་དབང་སྒྱུར་འོག་ཡོད་པའི་བོད་དང་ལྷོ་སོག་ཡུ་གུར་སོགས་ཀྱི་མི་རིགས་རྣམས་ཀྱི་ངོ་བོ་རྩ་མེད་བཟོས་ཏེ་རྒྱ་རིགས་སུ་བསྒྱུར་རྒྱུ་དང་། རྒྱལ་མཚམས་ལས་བརྒལ་ཏེ་དྲག་གནོན་ལག་བསྟར་བྱེད་ཤུགས་ཆེ་རུ་གཏོང་ཉེན་ལ་ཛ་དྲག་གི་གདོང་ལེན་ཡོང་བའི་འབོད་སྐུལ་གནང་ཡོད་པ་རེད། འདིའི་སྐོར་ལ་དཔལ་ལྡན་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་སྒྲོལ་མ་ཚེ་རིང་མཆོག་གིས་གསུངས་དོན། རྒྱ་ནག་དམར་གཞུང་གིས་ཨ་ནི་མཐུན་སྒྲིལ་དང་ཡར་རྒྱས་བག་གོན་བྱས་བྱས་ནས་ཨ་ནི་བོད་མི་རིགས་འདི་ཨ་ནི་རྩ་མེད་བཟོ་ཡས་ཀྱི་སྲིད་བྱུས་དེ་ལ་ཡང་ཨ་ནི་འཛམ་གླིང་མི་མང་འདི་ཨ་ནི་འཛམ་གླིང་གི་རྒྱལ་ཁབ་ཀྱི་དབུ་ཁྲིད་རེད། རྒྱལ་ཁབ་ཀྱི་སྲིད་བྱུས་བཟོ་མཁན་རེད། དེ་གས་དེ་མགོ་འཁོར་རྒྱུ་མི་འདུག་ཟེར། ངོ་གདོང་ལ་བལྟས་པ་ཡིན་ན་དེ་མཐུན་སྒྲིལ་དང་ཡར་རྒྱས་ཀྱི་ཨ་ནི་རྣམ་པ་ཅིག་ཡོད་རེད་དེ། ཡིན་ནའི་གི་དེའི་ནང་ལོགས་ལ་ཡང་མར་འགྲོ་བའི་སྐབས་དེ་ལ་ཡང་ཨ་ནི་རྒྱ་ནག་ནང་ལ་ཡོད་པའི་གི་རྒྱ་མ་ཡིན་པའི་གི་ཨ་ནི་མི་རིགས་བོད། ཡུ་གུར། ཨ་ནི་སོག་པོ་དེ་གས་དང་བརྩིས་པའི་གི་རྒྱ་མ་ཡིན་པའི་གི་མི་རིགས་ཚང་མའི་གི་ཁྱད་ཆོས་དེ་གས་མེད་པ་བཟོ་ཡས་དེ་དང་། ཨ་ནི་དེ་གས་ཚང་མ་ལོ་རྒྱ་མི་རིགས་ལ་བསྒྱུར་ཡས་ཀྱི་ངན་བྱུས་ཅིག་ཡོད་པ་ཅིག་དེའི་ཐོག་ནས་ཨ་ནི་ནམ་ཡང་ཨ་ནི་མགོ་འཁོར་རྒྱུ་མི་འདུག་ཟེར་ཡས་དེ་ད་ལན་དང་པོ་དེ་རེད། གཉིས་པ་དེ་ལ་ཡང་ཨ་ནི་དེའི་གི་ཁྲིམས་དེ་གི་ཁྱབ་ཚད་དེ་བོད་གཅིག་པོ་ནང་ལ་ཡང་ཨ་ནི་ཁྱབ་ཀྱི་ཡོད་མ་རེད། ཁྲིམས་ཀྱི་ཁྱབ་ཚད་དེ་ རྒྱ་ནག་མི་མང་གི་ཨ་ནི་ས་ཁོངས་ལས་བརྒལ་བྱས་བྱས་ཨ་ནི་རྒྱལ་མཚམས་བརྒལ་བའི་གི་ཨ་ནི་འཇིགས་གནོན་བྱེད་ཡས་ཀྱི་དེའི་ནང་ལོགས་ལ་ཡ་ཆ་རྐྱེན་ཡོད་བསྡད་པ་ཆགས་ཀྱི་ཡོད་རེད། དེ་ཡིན་དུས་རང་དབང་ལུང་པའི་ནང་ལ་ཡོད་པའི་གི་བོད་མི་ཚོ་རེད། ད་ག་ནང་བཞིན་བོད་དང་ཨ་ནི་ཡུ་གུར་དང་སོག་པོ་ལ་ཡ་རྒྱབ་སྐྱོར་བྱེད་མཁན་གྱི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་རེད། ད་ག་ནང་བཞིན་གྱི་ཨ་ནི་ཁྲིམས་རྩོད་པ་ཨ་ནི་ང་ཚོ་ལ་ཡ་རྒྱབ་སྐྱོར་བྱེད་མཁན་རེད། ཚང་མ་ལོག་ལ་ཡ་ཨ་ནི་ཅིག་རང་དབང་གི་ཐོག་ནས་གསར་འགྱུར་སྤེལ་མཁན་ཡན་ཆད་ལ་ཡ་ཨ་ནི་ཁོང་ཚོའི་གི་མི་རིགས་རྩ་མེད་བཟོ་ཡས་ཀྱི་ཁྲིམས་དེ་ལ་ཡ་ཨ་ནི་མཐོང་ཆུང་བྱས་པ་དང་དེ་ལ་ཡ་བརྩི་བཀུར་མ་བྱས་པའི་གི་མིང་གི་ཐོག་ནས་ཨ་ནི་འདི་གས་དེ་ཁྲིམས་ཐོག་ལ་སྐྱེལ་ཡས་ཀྱི་ཆ་རྐྱེན་ཡོད་བསྡད་པའི་གི་ཉེན་ཚབས་ཆེན་པོ་ཅིག་ཆགས་ཀྱི་ཡོད་རེད་ཞེས་ཞུ་ཡས་ཡིན། གསུམ་པ་དེ་ལ་ཡ་ཨ་ནི་འདི། ད་ལྟའི་གི་ཁྲིམས་འདི་མི་རིགས་རྩ་མེད་བཟོ་ཡས་ཀྱི་ཁྲིམས་འདི་ཨ་ནི་ག་ཟེར་རེད། ད་Cultural Revolution། ང་རང་ཚོའི་རིག་གནས་གསར་བརྗེ་དེ་རོ་ལངས་བརྒྱབ་པའི་བཟོ་འདྲ་ཅིག་དེའི་ནང་ལ་ཡ་ཨ་ནི་ཕ་མས་སྤུ་གུ་ལ་ཡ་ཨ་ནི་གསང་ཉུལ་བྱས་བྱས་སོ་ལྟ་བྱས་བྱས་ཕ་མས་བསླབ་བྱ་ག་རེ་རྒྱག་གི་འདུག་ཕ་མས་རྒྱ་ནག་གི་ཨ་ནི་སྲིད་བྱུས་དང་མཐུན་པའི་གི་ཨ་ནི་སྦྱོང་བརྡར་སྤྲད་ཀྱི་འདུག་མི་འདུག་དེ་འདྲས་ཀྱི་ཨ་ནི་གནས་སྟངས་ཡོད། དེ་དུས་ས་ནི་དེའི་གི་ཨ་ནི་ཁྱིམ་ཚང་གཅིག་གི་ནང་གི་ཨ་ནི་ཕ་མ་སྤུ་གུའི་གི་འབྲེལ་བ་ལ་ཡང་དོ་ཕོག་ཕྱིན་ནས་ཨ་ནི་ཅིག་ཁྱིམ་ཚང་གཅིག་གི་ནང་ལ་ཡང་ཨ་ནི་རང་མི་རིགས་ཀྱི་ཁྱད་ཆོས་དང་རང་མི་རིགས་ཀྱི་ཆོས་དང་རིག་གཞུང་ལེགས་བྱང་འདི་གས་ཚང་མ་ལོ་རྩ་མེད་འགྲོ་ཡས་ཀྱི་ཉེན་ཚབས་ཆེན་པོ་ཅིག་ཡིན་དུས་ས་ནས་ཨ་ནི་འདི་ངེས་པར་དུ་འཛམ་གླིང་གི་ཨ་ནི་ཅིག་དབུ་ཁྲིད་ཚོ་རེད། འཛམ་གླིང་གི་མི་མང་གིས་བདེན་པའི་རྒྱབ་ལངས་བྱས་བྱས་ནས་ཨ་ནི་བོད་ཀྱི་གནད་དོན་བོད་ཙམ་མ་ཡིན་པའི་གི་རྒྱ་མ་ཡིན་པའི་གི་བོད་ཀྱི་གནད་དོན་ཡོངས་རྫོགས་ཐོག་ལ་ཡ་ཨ་ནི་ལངས་དགོས་ཀྱི་འདུག་རྒྱབ་སྐྱོར་བྱེད་དགོས་ཀྱི་འདུག་དེ་ཡིན་དུས་ས་ནས་མཉམ་འབྲེལ་རྒྱལ་ཚོགས་ནས་བྱེད་དགོས་ཡ་ཁག་ཅིག་ཡོད་རེད། ད་ག་ནང་བཞིན་རྒྱལ་ཁབ་ཀྱི་དབུ་ཁྲིད་ཚོས་བྱེད་དགོས་ཡ་ཁག་ཅིག་ཡོད་རེད། ད་ག་ནང་བཞིན་གྱི་ཆོས་ལུགས་ཀྱི་ཐོག་ནས་ད་ཆོས་དད་ཀྱི་རང་དབང་མེད་པ་དེ་གི་ཆོས་ལུགས་དབུ་ཁྲིད་ཚོས་ཀྱི་བྱེད་དགོས་ཡ་ཅིག་ཡོད་རེད། དེ་ཡིན་དུས་ནམ་ཞག་རྒྱུན་དུ་ཨ་ནི་ཅིག་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱིས་ཨ་ནི་དེའི་གི་སྲིད་བྱུས་དེ་ལག་བསྟར་ག་རེ་བྱེད་ཀྱི་འདུག་དེ་ཨ་ནི་རྒྱ་ནག་ཁོ་རང་ཚོའི་གི་ཨ་ནི་རྩ་ཁྲིམས་དང་རྒྱ་ནག་རང་གི་ཨ་ནི་མི་རིགས་ས་ཁུལ་རང་སྐྱོང་གི་ཨ་ནི་རྩ་ཁྲིམས། ད་ག་ནང་བཞིན་གྱི་ཨ་ནི་མཉམ་འབྲེལ་རྒྱལ་ཚོགས་ཀྱི་གཏན་འཇགས་བདེ་འཇགས་ཚོགས་ཆུང་ནང་ལ་ཡོད་པའི་གི་རྒྱ་ནག་གི་ཨ་ནི་མཉམ་འབྲེལ་རྒྱལ་ཚོགས་ཀྱི་Universal Declaration of Human Rights། ཀུན་ཁྱབ་ཀྱི་འགྲོ་བ་མིའི་ཐོབ་ཐང་གི་འགན་འཁུར་ལ་དམ་བཅའ་བཞག་མཁན་གྱི་འདི་གས་རྩིས་མེད་རྡོག་རོལ་བཏང་པ་དེ་ལ་ཡ་འགན་འཁུར་ལན་འདེབས་ཡོད་པ་ཅིག་བཟོ་དགོས་ཀྱི་འདུག་ཅེས་བྱས་དེའི་བྱས་བྱས་ནས་ནི་ང་ཚོས་ད་ལྟ་ཡི་གེ་མང་པོ་འདི་འདྲས་ཅིག་འདུག་ཅེས་བྱས་བཏང་ཡོད་རེད། རྒྱལ་སྤྱིའི་སྤྱི་ཚོགས་ལ་ཡོངས་ཁྱབ་ཞུ་སྐུལ་གནང་བ་དེའི་ནང་དུ་རྒྱ་ནག་གི་ཁྲིམས་ཡིག་གསར་པ་དེ་ཡིས་འགྲོ་བ་མིའི་ཐོབ་ཐང་ལ་དོ་ཕོག་ཇི་ཐེབས་རྟོག་ཞིབ་དང་རྒྱལ་ཁབ་ཕན་ཚུན་ཐད་ཀར་འབྲེལ་ལམ་དང་དེ་བཞིན་རྒྱལ་སྤྱིའི་ཚོགས་སྡེ་ཁག་ཏུ་ཁྲིམས་ཡིག་དེའི་ཉེན་ཚབས་སྐོར་ལ་གླེང་སློང་ཡོང་བ། བོད་མིའི་ཆོས་དང་རིག་གཞུང་སྐད་ཡིག་འགྲོ་བ་མིའི་ཐོབ་ཐང་ལ་རྒྱབ་སྐྱོར་ཡོང་བ། རྒྱ་ནག་གི་རྒྱལ་མཚམས་ལས་བརྒལ་བའི་དྲག་གནོན་རིགས་ལ་འགོག་རྒོལ་ཡོང་བ། བོད་དེ་བཞིན་ལོ་རྒྱུས་ཐོག་ནས་རང་བཙན་གཙང་མའི་རྒྱལ་ཁབ་ཅིག་ཡིན་པ་ངོས་འཛིན་དགོས་པ། ད་ག་ནང་བཞིན་བོད་རྒྱའི་དཀའ་རྙོག་སེལ་རྒྱུར་བོད་རྒྱ་འབྲེལ་མོལ་བསྐྱར་མཐུད་ཡོང་བར་རྒྱ་ནག་གི་འགོ་ཁྲིད་ཚོ་ལ་སྐུལ་འདེད་གཏོང་གནང་ཡོང་བའི་འབོད་སྐུལ་སོགས་གནང་ཡོད་པ་རེད། མ་ཟད་ཞུ་ཡིག་དེའི་ནང་དུ་རྒྱ་ནག་གི་མི་རིགས་མཐུན་སྒྲིལ་ཡར་ཐོན་སྐུལ་འདེད་ཀྱི་ཁྲིམས་ཡིག་ཟེར་བ་དེ་བོད་མི་ཙམ་མ་ཡིན་པར་འདི་ནི་རྒྱལ་སྤྱིའི་སྤྱི་ཚོགས་ཀྱི་རིག་གཞུང་སྣ་མང་གི་རང་བཞིན་དང་ཆོས་དད་རང་དབང་སྐད་ཡིག་གི་ཐོབ་ཐང་ད་ག་ནང་བཞིན་འགྲོ་བ་མིའི་ཐོབ་ཐང་གི་ཁྲིམས་སྒྲིག་ཁག་སྲུང་སྐྱོབ་བྱེད་པའི་ཆོད་སེམས་ལ་ཚོད་ལྟ་ཞིག་ཆགས་ཀྱི་ཡོད་པ་གསུངས་འདུག་རྩ་བའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ནས་རྒྱལ་སྤྱིའི་དབུ་ཁྲིད་དང་ཚོགས་སྡེ་ཁག་837ལ་ཞུ་ཡིག་འདི་ཕུལ་ཡོད་པ་རེད་འདུག་ད་རིང་སྤྱི་ཟླ་8པའི་ཚེས་4རེས་གཟའ་མིག་དམར་ཉིན་ལ་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་དཔལ་འབྱོར་བཀའ་བློན་རྒྱང་བཟའ་ཚེ་རིང་དོན་གྲུབ་མཆོག་གིས་དབུས་པའི་ལྷན་ཁང་ཁག་གི་དྲུང་ཆེ་རྣམ་པ་དང་འབྲེལ་ཡོད་ལས་བྱེད་རྣམ་པ་དཔལ་འབྱོར་ཁྱབ་ཁོངས་ཀམ་པུ་ཊར་སྡེ་ཚན་གྱི་ཚོགས་ཁང་ནང་དུ་ལྷན་འཛོམས་ཐོག་བོད་མིའི་སྒྲིག་འཛུགས་ཀྱི་གློག་འཕྲུལ་ཡིག་ཚགས་ཐོན་རིམ་གཉིས་པ་དེ་དབུ་འབྱེད་གནང་ཡོད་པ་རེད། དཔལ་ལྡན་དཔལ་འབྱོར་བཀའ་བློན་རྒྱང་བཟའ་ཚེ་རིང་དོན་གྲུབ་མཆོག་གིས་ལས་གཞིའི་དབུ་འབྱེད་དང་འབྲེལ་ཕྱི་ལོ་2022ལོ་ནས་དངོས་སུ་ལག་བསྟར་འགོ་འཛུགས་གནང་བའི་གློག་འཕྲུལ་ཡིག་ཚགས་E-filing དེ་བཞིན་བོད་མིའི་སྒྲིག་འཛུགས་ཀྱི་གློག་རྡུལ་འཛིན་སྐྱོང་གི་ཆ་ཤས་ཤིག་ཡིན་པ་དང་། དབུས་ལྷན་ཁང་ཁག་གི་ནང་ཁུལ་ཡིག་ཆ་རྣམས་གློག་འཕྲུལ་ཡིག་ཚགས་བརྒྱུད་ཡིག་འབྲེལ་གནང་བའི་ལས་གཞི་འདི་ཉིད་ད་བར་ལག་བསྟར་གནང་བའི་བརྒྱུད་རིམ་ལས་ཉམས་མྱོང་བླངས་ཏེ་ཡར་རྒྱས་དང་འགྱུར་བ་ཇི་དགོས་ཀྱིས་ད་རེས་ཐོན་རིམ་གཉིས་པ་དེ་ལག་བསྟར་འགོ་འཛུགས་གནང་གི་ཡོད་པ་ལྟར། འབྲེལ་ཡོད་ལས་བྱེད་རྣམ་པས་ལག་བསྟར་འཐུས་ཚང་ཡོང་ཐབས་དགོས་སྐོར་གསུངས་ཡོད་པ་རེད། བོད་མིའི་སྒྲིག་འཛུགས་ཀྱི་གློག་འཕྲུལ་ཡིག་ཚགས་དེ་བཞིན་དེང་དུས་འཕྲུལ་རིག་དང་མཐུན་པའི་གོམ་སྟབས་ཤིག་ཡིན་པ་དང་། གློག་འཕྲུལ་ཡིག་ཚགས་ཐོན་རིམ་གཉིས་པ་དེ་འཚོལ་བཤེར་དང་སྤྱོད་སྒོ་བདེ་ཞིང་མྱུར་པོ་ཡོད་པ་གང་ཞིག་ཡིག་ཚགས་གསོག་ཉར་དང་འབྲེལ་ལམ་ཇེ་བརྟན་དུ་གཏོང་བའི་ཁྱད་ཆོས་གསར་པ་ཁག་ཅིག་གསར་སྣོན་དང་ལེགས་བཅོས་གནང་ཡོད་པ་རེད་འདུག་ ད་ག་ནང་བཞིན་འབྱུང་འགྱུར་ཟླ་གྲངས་ཁ་ཤས་ནང་དུ་གློག་འཕྲུལ་ཡིག་ཚགས་ལས་གཞིར་ཕྱོགས་ཡོངས་ནས་དགོས་ངེས་ཀྱི་ཡར་རྒྱས་དང་ལེགས་བཅོས་བཏང་བ་བརྒྱུད། བོད་མིའི་སྒྲིག་འཛུགས་ཀྱི་ལས་ཕྱོད་མཐོར་འདེགས་དང་ཡིག་འབྲེལ་ཁག་ཆ་ཚང་གློག་རྡུལ་ལམ་ནས་ཐུབ་རྒྱུར་དམིགས་ཚད་བཟུང་གི་ཡོད་པ་དཔལ་འབྱོར་ཁྱབ་ཁོངས་ཀམ་པུ་ཊར་སྡེ་ཚན་གྱི་འགན་འཛིན་བསྟན་འཛིན་མཆོག་ལྡན་ལགས་ཀྱིས་གསུངས་ཀྱི་འདུག། ལགས་འོང་། ད་འདི་ཁྱད་ཆོས་60%་70་ཙམ་ཟེར་བ་ཅིག་ད་མང་ཆེ་གཅིག་པ་གཅིག་རྐྱང་འགྲོ་གི་རེད། ད་འདི་ནང་ལ་ད་དམིགས་བསལ་མ་འདྲ་ག་རེ་མཐོང་གི་ལབ་ཡོད་ན། སྔོན་མ་དང་ད་ལྟ་བར་ལ་ད་ང་ཚོ་དབྱིན་སྐད་ཐོག་ནས་ཞུས་པ་ན་UI UX ལབ་ཡོད་ར། ཌི་ཛའིན་ཐོག་ནས་ད་ཤུགས་ཆེན་པོ་ཞེ་པོ་ཕྱིན་ཡོད་རེད། འདི་ནང་ལོགས་ལ་ད་སྔོན་མ་དང་ད་ལྟ་བར་ལ་ཌི་ཛའིན་མཉམ་པོ་ལ་ད་performance optimization ལབ་ཡོད་ར། སི་པིཌ་དང་དེ་གའི་ཐོག་ལ་མང་པོ་ཞེ་པོ་འགྱུར་བ་ཕྱིན་ཡོད་རེད། ཨ་ནི་དེའི་སྒང་ལ་ད་ང་ཚོ་ད་ཡོང་རྒྱུ་བསྡད་པའི་ད་ཝར་ཤན་གསུམ་པ་ནང་ལོགས་ལ་ང་ཚོ་ག་རེ་འབད་བརྩོན་བྱེད་ཀྱི་ཡོད་ལབ་ཡོད་ན། ཨ་ནི་ད་e-filing ད་ལྟའི་ཆ་ལ་80%་ལྷག་ཙམ་འདྲ་བོ་ཅིག་ད་ཤོག་གུ་ད་ཡིག་འབྲེལ་བྱེད་དུས་ཙམ་པ་ལ་ཤོག་གུ་ཏོག་ཙམ་བེད་སྤྱོད་བཏང་དགོས་རེད། ད་ཝར་ཤན་གསུམ་པ་ནང་ལོགས་ལ་ཨ་ནི་ཆ་ཚང་e-filing རང་བརྒྱུད་ནས་ད་ཤོག་གུ་ཆད་མེད་པའི་ཐོག་ནས་ང་ཚོས་འདུག་སེ་འབད་བརྩོན་ཞུ་ཡི་ཡོད། བརྡ་འཕྲིན་ལག་རྩལ་དང་མིས་བཟོས་རིག་ནུས་ལ་བརྟེན་ནས་བོད་དོན་དྲིལ་བསྒྲགས་ཀྱི་ནུས་རྩལ་གོང་འཕེལ་དང་། འཛིན་སྐྱོང་གི་ལས་ཕྱོད་མཐོར་འདེགས། སྤྱི་པའི་ཞབས་ཞུ་མཁོ་སྤྲོད། གཞུང་མང་གི་འབྲེལ་ལམ་ཐོག་ལ་ཤུགས་སྣོན་རྒྱག་རྒྱུ་ཆེད་དུ། སྐབས་16་པའི་བཀའ་ཤག་ནས་སྒྲིག་འཛུགས་ཀྱི་དགོས་མཁོ་བཞིན་གློག་རྡུལ་འཛིན་སྐྱོང་e-governance ལ་དམིགས་པའི་ལས་གཞི་ཁག་ཅིག་འགོ་འཛུགས་དང་། ད་ལྟ་སྐབས་17་པའི་བཀའ་ཤག་ནས་མཇུག་སྐྱོང་གནང་མུས་ཁྲོད། གློག་འཕྲུལ་ཡིག་ཚགས་ལས་གཞི་དེ་དབུས་ལྷན་ཁང་ཁག་ཙམ་མ་ཡིན་པར། འདི་ལོ་སྤྱི་ཟླ་4་པ་ནས་བཟུང་ཁྱབ་ཁོངས་ས་གནས་ཁག་ཏུའང་ལག་བསྟར་འགོ་འཛུགས་གནང་ཟིན་ཡོད་པ་རེད། བོད་མིའི་སྒྲིག་འཛུགས་ཤེས་རིག་ལས་ཁུངས་ཀྱི་བརྡ་ཆད་ཚན་པའི་གོ་སྒྲིག་འོག་ལ་ཉེ་ལམ་སྤྱི་ཟླ་7་པའི་ཚེས་27་ནས་སྤྱི་ཟླ་8་པའི་ཚེས་1་བར་ཉིན་གྲངས་དྲུག་གི་རིང་ཆེས་མཐོའི་བརྡ་ཆད་གཏན་འབེབས་ལྷན་ཚོགས་ཐེངས་43་པ་དེ་ཚོགས་གནང་འདུག། ཚོགས་འདུའི་ཐོག་ལ་ཆེས་མཐོའི་བརྡ་ཆད་གཏན་འབེབས་ལྷན་ཚོགས་ཀྱི་ཚོགས་གཙོ་ཤེས་རིག་དྲུང་འཕར་ཀུན་དགའ་རྒྱལ་མཚན་ལགས་དང་། ཚོགས་མི་དགེ་བཤེས་ངག་དབང་རྣམ་གྲོལ་ལགས། སྨན་རམས་པ་ཨོ་ཤོད་བསོད་ནམས་སྒྲོལ་དཀར་ལགས། བོད་ཁྱིམ་དབྱིན་དགེ་ཟུར་པ་བསྟན་འཛིན་དར་རྒྱས་ལགས། བོད་ཀྱི་དཔེ་མཛོད་ཁང་གི་ཚན་རིག་འགན་འཛིན་ཟུར་པ་ཀརྨ་ཐུབ་བསྟན་ལགས། ཚོགས་མི་དང་ཚོགས་དྲུང་གཅིག་ལྕོགས། བརྡ་ཆད་ཚན་པའི་སྤྱི་ཁྱབ་རྩོམ་སྒྲིག་པ་ཨོ་རྒྱན་བསྟན་འཛིན་ལགས། ད་ག་ནང་བཞིན་བརྡ་ཆད་ཚན་པའི་ལས་བྱེད་བཅས་ལྷན་འཛོམས་ཀྱིས་ཚན་རིག་དང་ཤེས་ཡོན། ཁྲིམས་ལུགས། ཆབ་སྲིད། དཔལ་འབྱོར། རྩིས་རིག། ཁོར་ཡུག། འཕྲུལ་ཆས་བཅས་ཀྱི་འཆར་འབུལ་ཞུས་པའི་ཐ་སྙད་ཁྱོན་560་ཙམ་གཏན་འབེབས་གནང་ཐུབ་པ་བྱུང་འདུག། ཡང་བོད་མིའི་སྒྲིག་འཛུགས་ཤེས་རིག་ལས་ཁུངས་ཀྱི་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་སློབ་གསོའི་རྒྱུས་སྟོན་པ་དགེ་བཤེས་ལྷ་རམས་པ་ཡེ་ཤེས་རྒྱལ་མཚན་ལགས་ཀྱིས་ཟླ་བ་སྔོན་མའི་ཚེས་15་ནས་30་བར་ལ་དྭགས་བོད་ཁྱིམ་སློབ་གྲྭ་དང་དེའི་ཡན་ལག་སློབ་གྲྭ་ཁག་ལ་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་སློབ་གསོའི་སྐོར་ལ་གོ་རྟོགས་སྤེལ་གནང་འདུག། དེ་ཡང་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་སློབ་གསོའི་རྒྱུས་སྟོན་པ་དགེ་བཤེས་ལྷ་རམས་པ་ཡེ་ཤེས་རྒྱལ་མཚན་ལགས་ཀྱིས་ཨ་གླིང་བོད་ཁྱིམ་སློབ་གྲྭ་དང་། སྨན་བླ་བོད་ཁྱིམ་སློབ་གྲྭ། བོད་ཁྱིམ་གཡུ་ལོ་བཀོད། ལ་དྭགས་བྱང་ཐང་ཧན་ལེ་བོད་ཁྱིམ་སློབ་གྲྭ་དང་སུམ་མདོ་བོད་ཁྱིམ་སློབ་གྲྭ། ཉོ་མ་བོད་ཁྱིམ་སློབ་གྲྭ་བཅས་སུ་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་སློབ་གསོའི་སྐོར་ལ་གོ་རྟོགས་སྤེལ་གནང་འདུག་ཅིང་། གོ་རྟོགས་ལས་རིམ་འདིའི་ཁྲོད་སློབ་ཕྲུག་ཁྱོན་1156་དང་། དགེ་ལས་ཁྱོན་130། ད་ག་ནང་བཞིན་ཕ་མ་385་བཅས་མཉམ་ཞུགས་གནང་འདུག། སྐབས་དེར་དགེ་བཤེས་ཡེ་ཤེས་རྒྱལ་མཚན་ལགས་ཀྱིས་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་ཐུགས་བསྐྱེད་དམ་བཅའ་བཞིའི་སྐོར་ལ་ངོ་སྤྲོད་དང་འབྲེལ་ནས། ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་ཀྱི་བྱུང་རབས་ལོ་རྒྱུས་དང་། དེའི་གལ་གནད། ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་ཀྱི་ངོ་བོ་དང་ཕན་ཡོན། ཉིན་རེའི་འཚོ་བའི་ནང་དུ་ལུས་ངག་ཡིད་གསུམ་གྱི་བཟང་སྤྱོད་ལག་ལེན་སོགས་ཀྱི་སྐོར་ལ་གོ་རྟོགས་སྤེལ་འདུག། ད་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། བོད་དོན་དང་འབྲེལ་བའི་གསར་འགྱུར་རྒྱས་པ་ཁག་འདི་གའི་གཞུང་འབྲེལ་བོད་ཡིག་དྲ་ཚིགས་vote.asia་དང་། དབྱིན་ཡིག་དྲ་ཚིགས་tibet.net། རྒྱ་ཡིག་དྲ་ཚིགས་tibet.com། ཧིན་དིའི་དྲ་ཚིགས་indiatibet.net་བཅས་ཀྱི་ཐོག་ནས་གཟིགས་རྒྱུ་ཡོད་པས། དེ་དོན་རྣམ་པ་ཚོས་དགོངས་འཇགས་གནང་རོགས་གནང་། ང་ཚོའི་ལས་རིམ་གསན་གཟིགས་གནང་བར་བཀའ་དྲིན་ཆེ། སང་ཉིན་ཡང་བསྐྱར་མཇལ་ཡོང་།